དེ་ནས་ད་ཁ་ཚང་འཕྲོས་དེ་ནས་རིག་གཞུང་བདག་གཉེར་དགོས་སྐོར་གླེང་བ་རེད། ད་རིག་གཞུང་བདག་གཉེར་བྱེད་ཡ་དེ་གཙོ་བོ་གང་ལ་ཕན་དགོས་རེད་ཟེར་བྱུང་དེ་ང་ཚོ་མི་རིགས་རིང་ལུགས་རྒྱུན་གནས་བྱེད་པ་ལ་ཧ་ཅང་གི་ད་ཕན་ཐོགས་ཡོང་བ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མི་རིགས་སོ་སོ་གི་ངོ་བོ་གནས་ཡ་དེ་ད་སོ་སོ་གི་རིག་གཞུང་སྲུང་སྐྱོབ་བྱས་པ་ལས་ཀྱང་རྩ་བའི་གི་ཆ་ནས་ད་དེ་ཧ་ཅང་གི་གལ་གནད་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་བྱུང་དེ། ང་ཚོ་བོད་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་བོད་རང་གི་མི་རིགས་ངོ་བོ་དེ་གནས་མ་ཐུབ་པ་ཡིན་ན། དེ་ནི་བོད་ཀྱི་གི་ཆོས་དང་རིག་གཞུང་གང་ག་ལོག་ཅིག་བརྩི་ཡང་ས་འདྲ་ཅིག་མ་ཅིག་ཆ་འཇོག་བྱེད་ས་འདྲ་ཅིག་ཡོད། མ་ཅིག་སྐུ་འདྲ་འདྲ་མ་སོང་ན་ཟུང་འཇུག་འདྲ་དེ་ཕུལ་ས་དེ་བོད་ཀྱི་གི་མི་རིགས་རང་ཆགས་བསྡད་ཡོད་རེད། བོད་ཀྱི་གི་མི་རིགས་ཀྱི་ད་ཅིག་བསམ་བློ་གི་འདུ་ཤེས་ཟེར་ན་འདྲ་མི་འདུག་བསམ་བློ་གི་ཁྱབ་ཁོངས་ནང་ལ་བོད་ཀྱི་གི་ཆོས་དང་རིག་གཞུང་དེ་བླུགས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་ཟུང་འཇུག་ཕུལ་ས་གི་བོད་ཀྱི་མི་རིགས་དེ་རྒྱུན་མ་གནས་ན་ཆོས་དང་རིག་གཞུང་ཟེར་མཁན་བླུགས་ཟེར་མཁན་ཡོད་མ་རེད། དེ་འདྲ་ཡིན་དུས་བོད་ཀྱི་གི་མི་རིགས་དེ་ཧ་ཅང་གི་མི་རིགས་རྒྱུན་གནས་ཡོང་བ་ལ་ད་ཅིག་གང་ག་ལོག་གི་དོ་སྣང་བརྩི་དགོས་ཡ་དང་། གལ་ཆེན་བརྩི་དགོས་ཡ་གནད་དོན་གཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་གྱི་འོང་དེ། ང་ཚོ་བོད་ཀྱི་གི་སྐད་དང་ཡི་གེ་ཟེར་ན་འདྲ། བོད་རང་གི་སྟེང་ནས་ད་སྐད་ཡིག་གི་སྟེང་ནས་ནང་བསྟན་ཆོས་ལུགས་དེ་གི་གཞི་རྐང་ཚུགས་པར་ཟེར་ན་འདྲ་མི་འདུག་སྐད་ཡིག་ཆ་ལག་ཡོངས་སུ་རྫོགས་པ་ལོག་དེ་ད་ཀྱི་དཔལ་ནཱ་ལེནྡྲ་ནས་ཡོང་འཇོག་གི་ནང་བསྟན་ཆོས་ལུགས་ཀྱི་རིག་གཞུང་དེ་གི་ད་ལྟ་བོད་པའི་གི་སྐད་ཐོག་ལ་ཡོད་པ་རེད། མི་རིགས་གཞན་དག་གི་ཨ་མི་རི་ཀ་ཡིན་ན་འདྲ། འཇར་པན་ཡིན་ན་འདྲ། ཨོ་སི་ཁྲི་ལི་ཡ་ཡིན་ན་འདྲ། ད་ཀྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་གི་ཀྱི་སློབ་གཉེར་མཛད་ཟེར་ན་འདྲ་མི་འདུག་དོ་སྣང་བྱེད་ཀྱི་ཡོད་རེད་དེ། སྐད་ཡིག་གི་སྟེང་ནས་ཏག་ཏག་དཔལ་ནཱ་ལེནྡྲ་ནས་བྱུང་འཇོག་གི་ང་ཚོ་ཆོས་དང་རིག་གཞུང་གི་བརྗོད་དོན་དེ་ར་སི་པོ་ཅིག་འཁྲུལ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་ད་ཆ་ལག་ཡོངས་སུ་རྫོགས་པ་སྔོན་མཛད་ལོ་ཙཱ་བ་རྣམས་ཀྱི་གི་མ་ཞལ་ནས་བསྒྱུར་ཟེར་ན་འདྲ་མི་འདུག་རྣམ་དཔྱོད་ཀྱི་རྩལ་ལས་ཕུལ་ནས་བོད་ཀྱི་སྐད་ལ་བརྟེན་ཏེ་ཡི་གེ་བཟོས། ཡི་གེ་དེ་སྟེང་དུ་གི་ཆ་ཚང་ལེགས་བཅོས་སུ་ཏན་ཏན་གནང་རྒྱུ་ཡོད་པ་རེད། དེ་འདྲའི་གི་ལེགས་བཅོས་སུ་གནང་བཞག་རྒྱུ་གི་བོད་ཀྱི་གི་ཆོས་རིག་དེ་ད་ང་ཚོ་བདག་སྐྱོང་བྱེད་པ་ལ་རྩ་བའི་ཆ་ནས་མི་རིགས་དེ་ནས་འཐོར་ཞིག་སུ་མ་འགྲོ་བ་དང་། མི་རིགས་ངོ་བོ་རྒྱུན་གནས་དང་། ལྗོངས་སོ་སོ་དང་ཁུལ་སོ་སོ། གང་ལྟར་མི་རིགས་རང་གི་ངོ་བོ་རྒྱུན་གནས་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེར་མ་གཏོགས་པའི་མི་རིགས་རང་མ་གནས་ན་བོད་ཀྱི་གི་ཆོས་ཟེར་ལོགས་སུ་ཅིག་ཡོད་རེད་ཟེར་འདྲ་བོ་དང་། བོད་ཀྱི་གི་སྐད་ཡིག་ཟེར་ཅིག་ཡོད་རེད་ཟེར་འདྲ་བོ་དང་། དེ་གའི་རྩ་བ་ཉིད་ནས་ལྷག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་བོད་རང་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་པ་ལ་ད་ཆ་རྐྱེན་འདྲ་མ་སོང་ན་གང་གི་སྟེང་ནས་བསམ་བློ་གཏོང་དགོས་རེད་ཟེར་ཀྱང་འོན་ཏེ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་། དེ་ནས་བོད་ཀྱི་གི་འདུ་ཤེས་མ་བརླག་པ་བྱེད་ཡ། ད་བོད་ཀྱི་འདུ་ཤེས་མ་བརླག་པ་ཟེར་ཡ་དེ་ག་འདྲ་ཅིག་ཆགས་ཀྱི་རེད་ཟེར་ཀྱང་དེ་ང་ཚོ་ཀྱི་གནའ་བོ་ནས་ཀྱི་ད་ལྟར་བར་དུ་བོད་ས་སྐྱེས་རྡོ་སྐྱེས་ཀྱི་རང་བྱུང་ཁམས་ཀྱི་ནས་བོད་ཀྱི་གི་འདུ་ཤེས་ཅིག་ཡོད་རེད། དེ་ནི་ང་ཚོ་ད་ལྟ་ཀྱི་ཞིང་འབྲོག་རོང་ས་ཁུལ་ལ་བྱུང་བསྡད་འཇོག་གི་ལྷན་སྐྱེས་སུ་མངའ་བསྡད་འཇོག་གི་བསམ་བློ་གི་ཁྱབ་ཁོངས་ནས་བོད་རང་གི་ཐུན་མོང་མ་ཡིན་པ་འཚོ་བ་ངོ་སྤྲོད་ཐུབ་ཡག་གི་བསམ་བློ་གི་འདུ་ཤེས་མང་པོ་ཅིག་རྒན་རབས་རྣམས་ཀྱིས་གི་ཅིག་ཞལ་ལས་བཤད་བསྡད་ཡག་དང་། ཡུལ་སྲོལ་གོམས་གཤིས་དང་དམངས་ཁྲོད་ལ་ཅིག་དེ་ནམ་རྒྱུན་གྱི་རྒྱུན་འབྱམས་བྱས་ནས་དེ་ནམ་རྒྱུན་ཁྱབ་བསྡད་ཡག་རིགས་ཅིག་ཡོད་རེད། ངེས་པར་དུ་དེ་སྲུང་སྐྱོབ་བྱེད་དགོས་ཡག་ཏན་ཏན་ཆགས་བསྡད་ཡོད་རེད། དེ་འདྲའི་གི་སྲུང་སྐྱོབ་བྱེད་མ་ཐུབ་ན་ཡང་ཅིག་བོད་ཟེར་ཡག་དེ་ཕྱི་ལོགས་ཀྱི་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན་ཅིག་དབྱིབས་དང་ཁ་དོག་གི་སྟེང་ནས་མི་རིགས་གཞན་དང་ཁྱད་པར་འབྱེད་མི་ཐུབ་པ་དེ་འདྲ་ཡང་གནས་སྟངས་ཆགས་ཀྱི་རེད། དེ་ཡང་ཧ་ཅང་གི་ཉེན་ཁ་ཅན་དང་འཇིགས་སུ་རུང་བ་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། དེ་ལ་གཟབ་གཟབ་བྱེད་དགོས་ཡ་དང་གལ་ཆེན་བརྩི་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད།